དོ་དགོང་དགོང་དག་སེམས་ནང་སྐད་ཆ་ཁ་ཤས་ཅིག་བཤད་སྙིང་འདོད་བྱུང་བ། ད་ག་འདྲ་ལབ་དགོས་རེད། ག་འདྲ་ལབ་དགོས་རེད་ད། ད་ཆ་སྤྱི་ཚོགས་ཁོ་རང་དེ་འདྲའི་ཆགས་ཚར་བ་རེད་ཁོང་ཚོ། ཚོང་ཡིན་ན་རེད་ད། 合作伙伴ཡིན་ན་རེད། འགྲོ་བ་ག་འདྲ་ཞིག་ནས་ལས་ད་བེད་སྤྱོད་ཡོད་དུས་ཙམ་པ་བེད་སྤྱོད་བྱས། བེད་སྤྱོད་མེད་དུས་ཙམ་པ་ལམ་སང་ཁོ་རང་གདོང་རྒྱག་གཞུ་རྐྱང་རེད་ཤག་སྤྱི་ཚོགས་ཁོ་རང་འདི་ཤན་ཧྲི་ཚར་བ་འདི་ཆགས་ཚར་བ་རེད་ཁོང་ཚོ། ཨ་ནི། དངོས་གནས་གདོང་རྒྱག་ཞུ་དུས་ཙམ་པ་སྔོན་མ་ཕར་ཚུར་འདི་འདྲའི་གི་འདི་མི་འདུག་ཨ། ཕར་ཚུར་གཉིས་ཀ་ལོ་རོགས་པ་བྱེད་ཡོད་རེད་ཨ་བསམ་ཡག་གི་འདི་ཁོ་རང་འདུ་ཤེས་བཟོ་རེད། རྐང་རྗེས་མི་འདུག་འདི་འདྲའི་གི་འདུ་ཤེས་ཁོ་རང་། འདི་རེད་ཤག་ཁོང་ཚོ་འདིའི་སྒང་ལ་ད་ཆ་གནས་ཚུལ་གཅིག་སྒང་ལ་གཅིག་ཐོན། གཅིག་སྒང་གཅིག་ཐོན། ཧོབ་ཏུ་སྒང་དབུགས་བཏང་ཐུབ་ཚད་རེད་ཅིག་ཚོང་རྒྱག་མྱོང་མ་འདུག་ཉེ་ས་ཅིག་ད་དུ་བ་ཧྲི་ཕིན་བསྐུར་མྱོང་མ་འདུག་ཉེ་ས་ཅིག་ཧོབ་ཏུ་སྒང་འོ་འདི་ཆགས་ཤག་ངས་འདི་ལབ་ཁྱེད་རང་ཚོ་སྡུག་བསྔལ་དང་འདི་དྲང་ནི་ཡག་པོ་མི་འདུག་ཨ། ག་འདྲ་ལབ་དགོས་རེད། དེ་ན་ང་ལས་སྐྱོ་དང་ང་ལས་སྡུག་ཆོག་ཐོག་རུང་ནས་ང་ཞིག་ད་རང་ཞོགས་ཀས་ཆུ་ཚོད་དུ་རང་ཆུ་ཚོད་6པ་རེད་ལངས་བྱས་7པ་ཨམ་གསུང་ཆོས་སྐྱེལ་ག་འགྲོ་དུས་ཙམ་པ། མ་ཞོར་ལམ་ཁ་ལ་སྒྲོལ་མ་ལྷ་ཁང་ཟུར་ནས་ཁྱི་ཅིག་ཐུག་བྱུང་བ་ཁོང་ཚོ། ཁྱི་ད་ག་འདྲ་ལབ་དགོས་རེད། ཁྱེད་ཚོས་འདི་འདྲའི་ཧ་གོ་དུས། སོ་སོ་གནས་ཚུལ་འོ་རུ་ཕྱོགས་གཏོགས་འོ་རུ་ད་འདི་ན་དཔེ་ཕོ་སོ་ཐིག་བྱས་རྒྱང་བྱས་དེ་ཀྱིམ་མེད་པའི་གང་དེ། ཧོབ་ཏུ་གང་མི་གས་ད་ག་འདྲ་བཟོ་རེད། སློབ་གསོ་ཕྱོགས་གཏོགས་རྒྱབ་ལས། ང་འོ་ག་འདྲ་ལབ་རེད། ད་ལམ་ཁ་གང་འདུག་སེ་འགྲོ་དུས་ཙམ་པ། མོ་ཊ་བཏང་བྱས་འདུག་སེ་ཕྱིན་མ་ཁྱི་འདི་འདྲའི་དཀར་པོ་ཅིག་སྨད་ཁོག་འདྲེས་བྱས་སྒྲོལ་མ་ལྷ་ཁང་མདུན་ནས་འདུག་སེ་འགྲོ་འདུག་ཧོབ་ཏུ་གང་བསམ་བློ་མེད་བསམ་བློ་ཐོངས་པས་མི་གས་ང་སློབ་གསོ་ཁྱོན་ནས་ལས་བསམ་བློ་འདྲ་གཏོང་ཡ་མ་རེད། ཧོབ་ཏུ་གང་ཁྱི་དེ་ངའི་མདུན་ནས་འདུག་སེ་ཕྱིན་མ་རེད་ད། སྨད་ཁོག་འདྲེས་བྱས་འདུག་འདྲེས་བྱས་འདི་འགྲོ་འདུག་ཨ། ཙེ་ཙེ་ཙེ་ཙེ། ངས་མོ་ཊ་འདི་ཟུར་བསྡད་བསྡད་བྱས་ཅེ་ཕྱིན་མེད། རྒྱུ་ལོར་མོ་ཊ་ཡོང་ནས་ལས་ལག་པས་འདུག་སེ་བྱས། ག་འདྲ་ལབ་རེད། ཁོ་རྫིག་མོ་བསམ། ཁོའི་མདུན་དེ་བཀག་བྱས་དེ། ཨ་ནི་རྒྱུ་ལོར་མོ་ཊ་ཕྱོགས་གཏོགས་ཡོང་གི། ཁོ་སྨད་ཁོག་ཆ་ཚང་ལོ་བརྡུང་བྱས་གོམ་པ་རྒྱག་ཡ་མི་འདུག་ཙེ་ཙེ་ཙེ་འདྲེས་བྱས་འགྲོ་འདུག་ཨ། འདི་ཟུར་དེ་བཀག་བྱས་དེ་ཁོ་མ་ལུག་ཕར་འགྲོ་འགྲོ་བུ་དུ་བསྡད་བྱས་དེ། ཧོབ་ཏུ་གང་བསམ་བློ་ཐོངས་པས་ཟེར་མོད་ད། ད་དངོས་གནས་མི་ས་དེ་མ་ཤི་བའི་གཞུག་གུ་གནས་ཚུལ་སྡུག་ཅག་ག་འདྲ་ཞིག་མོ་ག་འདྲ་རང་གི་ཕར་ལྷག་བསམ་རྣམ་དག་བྱས་ཡག་པོ་མོ་ག་འདྲ་བྱས་ནས་ལས་མི་ག་ཚུར་རང་སྤྱོད་པ་ལོག་པ་ཆ་བཞག་ནས་ལས། དེ་ཡག་པོ་མ་རེད་ཨ་ད། ཡང་མེད་ན་གནས་ཚུལ་བེད་དེ་འདི་གང་རླུང་དུ་ཆགས་འགྱོ་གནས་ཚུལ་གཅིག་གང་གཅིག་ཐུག་བྱས་རང་བེད་དེ་ག་འདྲ་བཟོ་རེད། དབུགས་བཏང་ཐུབ་ཚད་བྱས་ནས། ཧོབ་ཏུ་གང་བསམ་བློ་ཐོངས་པས་ཟེར་ཞིག་མོས་གལ་ཡོད་མ་རེད་ཨ། རང་རྐང་ལག་ཐང་ཐང་ནང་མི་ཐང་ཐང་ཕ་མ་གཉིས་ཀ་ཐང་ཐང་བྱས་བྱས་མི་མ་ཤི་ཟོག་སྡོང་པོ་ལབ་བྱས་ད་ག་འདྲ་ཧོབ་ཏུ་གང་བསམ་བློ་ཐོངས་པས་ཟེར་ཞིག་མོས་པས་ཤི་བུ་སུ་དོ་བྱས་ང་དངོས་གནས་ལམ་ཁ་གང་འགྲོ་དུས་ཁྱི་གཅིག་གིས་ང་བསམ་བློ་ཧོབ་ཏུ་གང་ཐོངས་ཀྱི་རེད་བསམ་མྱོང་མེད་དངོས་གནས། འོ་འདི་རྗེས་སུ་ཁོང་ཚོ་ད་ངས་འདྲས་མ་ལབ་དེ་ངས་དངོས་ད་ག་འདྲ་ལབ་དགོས་རེད། ང་རེ་བསམ་གོ་གི། དངོས་གནས་འཛམ་བུ་གླིང་ད་གའི་ཧོ་རེ་ནོ་ལོ་གནས་ཚུལ་ད་འདི་ཁ་ཤས་ལ་ཟ་མེད་བྱས་བསྡད་མགྱོགས་རེད། ཁ་ཤས་ལ་ག་འདྲ་ལབ་དགོས་རེད། བསྡད་སའི་ཡག་ར་བྱས་བསྡད་ཡོད་ཀྱི་མ་རེད། དངོས་གནས་ང་ཚོ་སྐྱིད་པོ་ཡིན་བསམ་པའི་ང་དངོས་གནས་སྐྱིད་པོ་ཡིན་བསམ་པའི་བྱས་ཙང་བསམ་བློ་སོ་སོ་ལས་སྐྱོ་དང་སོ་སོ་ལས་སྡུག་འདྲ་བསམ་གོ་ར། ཡང་བསམ་བློ་གཅིག་ཐོངས་ཡོང་གི་ཡང་དེ་ནས་ནི་ཡང་བསམ་བློ་མ་ཐོངས་ཉན་ས་ཞིག་མེད་པས་ད། འོ་འདྲ་ཅིག་ཅིག་གིས་ད་ཁྱེད་རང་ཚོ་ནམ་རྒྱུན་དུ་ཡིན་གང་ལ་འདུག་ལྟ་དུས་ཙམ་པ་ཧྲིབ་ཡིན་གང་ལ་འདི་ཚ་པོ་ཞིག་མེད་པས། ཁ་ཡ་ལངས་སོང་བ་རེད། ད་ཕ་གཅིག་གིས་ད་ཨ་མའི་ཤེས་བྱ་ད་ནས་གེམ་སྐད་ཆེ་ཕ་ཉེ་བཀོད་ཅིག་ཅིག་ག་ཅེ་ང་ལ་ད་རླུང་ལངས་ཨ་ཡོད་བསམ་བསམ་ར་ཅིག་ད་ད་ག་འདི་སོ་རོ་སྦོམ་དེ་ལ་ད་ཡི་ཡུལ་ན་ཚ་ས་འདི་མེད་ད་སེམས་ཁམས་སྦུ་སུ་རྡོག་པོའི་ན་ཚ་ས་འདི་ཨ་ཡོད་བསམ་བསམ་ར་ཅིག་དྲན་གོ་རེད། དངོས་གནས་ངས་ཧ་གོ་གི། ཡིན་ནའི་ལས་དངོས་གནས་ཁྱེད་རང་ཚོ་ཁྲིད་འདུག་བ་རྣ་བ་ཅིག་དང་ནམ་རྒྱུན་ཁྱེད་རང་ཚོ་ཁྲིད་འདུག་བ་ཁ་ཤས་ཤིག་ཕ་གེམ་སྐད་ཆེ་ཆོབ་ཚབ་འདུག་ཚོ་དངོས་གནས་སེམས་ཁམས་ཐང་ཐང་མེད་རྒྱུ་ན་ཚོ་ང་རེ་ལས་ང་རེ་ཡོད་མེད་ཁས་ལེན་ཉུ་དུས་མི་འདུག་ག་རེ་ཡིན་ཟེར་ན། འདི་ང་རས་འདི་བྱེད་མགྱོགས་མ་རེད། ད་ཁོང་ཚོ་ཨེམ་ཆི་ལབ་རེད། འདུག་དུས་ཙམ་པ་ལག་པའི་རྩ་བརྟག་དཔྱད་བྱེད་དུས་ཙམ་པ་སྦོམ་ནང་ལ་འདི་འདུག་སྙིང་གི་ན་ཚ་འདུག་རང་གཅིག་པོ་བསྡད་བྱས་བསྡད་དུས་ཙམ་པ་ངུ་ཡོད་པས་ས་རྩ་འདུག་བལྟས་བྱས་བསྡད་དུས་ཙམ་པ་ཨ་ནི་སྐད་ཆ་འོ་འདི་ས་ར་ཧོབ་ཏེ་གང་ཨེམ་ཆི་ལགས་ཀྱིས་སྐད་ཆ་འདི་ཚུར་ལབ་ཡོང་དུས་ཙམ་པ་ང་སེམས་ནང་ཁས་ལེན་ཉུ་མ་འདོད་ཡ་ཞིག་མེད། ཡིན་ནའི་ལས་ཧོབ་ཏེ་ཨེམ་ཆི་ལགས་ཀྱིས་རང་གཅིག་པོ་བསྡད་བྱས་བསྡད་དུས་ངུ་ཡོད་པས་ལབ་ཙང་སོ་སོའི་སེམས་ནང་ལོགས་ལ་ད། སྦས་བཞག་རྒྱུ་ཅི་གནས་ཚུལ་ཞོ་མ་རེད། རྒྱུན་རིང་པོ་ཅིག་སྦས་བཞག་རྒྱུ་གནས་ཚུལ་དེ་ཧོབ་ཏེ་ག་མི་གས་ད་འཛིན་གུ་འདོད་པས་ཟེར་ཞིག་མེད་པས་ད། འོ་འདི་བྱས་བྱས། གཅིག་འདུག་ག་ད་ཨམ་ཆི་ལགས་ཀྱིས་ལན་འདྲི་གསུང་མྱོང་། སེམས་ཁམས་ད་ད་མེད་རྒྱུ་ན་ཚ་འདུག་ཟེར་འདི་ལབ་ར། ང་རའི་ངོས་ནས་བཤད་ང་མེད་ཟེར་བའི་ཁོང་ཚོ་ན་ཚ་མེད་ཟེར་བའི་ང་རང་། ང་རའི་ངོས་ནས་བཤད་ན་ཚ་མེད་ཟེར་བའི་ཁོང་ཚོ་ནོ་འདི་རེད་ཤག་ང་སེམས་འདི་ཚ་བ་ར་ཅིག་ཡོད། ཁོང་ཚོ་ག་འདྲ་ལབ་དགོས་རེད་ད། ང་རའི་འཁྲིས་ཀྱི་མི་ཡིན་ན་རེད། ང་རའི་འཁྲིས་ནམ་འདི་ག་ཡན་འདི་ཟེར་རེད། རང་ཤི་གི་བེད་དུ་ག་རེ་ཡིན་ནའི་ལས་སེམས་ནང་ག་རེ་ཡོད་ནའི་བཤད། མི་ལ་ཕར་ལས་ལྷ་ས་ནང་ད་རྗེས་མི་ག་ཚུར་སྤྱོད་པ་ལོག་སོང་། སོ་སོ་སེམས་མ་སྐྱིད་པ་དེ་བུ་སུ་རྡོ་རྗེ་བདེ་གི་ཟེར། ང་རའི་ནང་མི་ང་ར་འོ་འདི་ཟིག་རེད། རྒྱུས་ལོན་ཤོས་ཚ་ཤོས་ནང་མི་རེད་བ། ང་འོ་འདི་བྱས་རྗེས་ག་འདྲ་ལབ་དགོས་རེད། ཕར་ཡག་པོ་བྱས་ཚུར་སྤྱོད་པ་ལོག་བྱས་བྱས་མར་བས། ག་ལེ་ག་ལེ་བྱས་བྱས། བེད་དེ་འདི་ཞིག་ཡིན་ད་མི་ལ་ཡིད་ཆེས་མེད་པས་ཟེར་ཞིག་མེད་པས་ད། སེམས་ནང་ལོགས་ལ་ཨ་ཡ་ད་འདུག་བྱས་ཞུགས་འདུག་བ། འགྱུར་ལྡོག་འགྲོ་གི་ཨ། འགྱུར་འགྲོ་གི་ཨ་བསམ་བསམ་ཞིག་མེད་པས་འོ་འདི་དྲན་གི། དེ་རིང་ལས་གནས་ཚུལ་ཁོང་ཚོ་ཕྱོགས་གཏོགས་ལགས་སོ། ད་ཚོང་ཁང་ཡིན་ན་རེད་འདུག་བ། དཔྱ་ཁྲལ་སྐྱེལ་ཡ་ཡིན་ན་རེད། དཔྱ་ཁྲལ་ལས་བེད་རྒྱབ་ཅིག་སྐྱེལ་འདུག་ད་དངོས་གནས་དངུལ་བསགས་བསགས་བསགས་གས་ཐུབ་མི་འདུག་དངུལ་ལས་མི་བསྟེན་ཡ་སི་མེད་པས་ག་འདི་འདི་གང་དཔྱ་ཁྲལ་སྐོར་ཞེད་སྣང་འདུག་འདུག་བ། སྐྱིད་པོ་མི་འདུག་ད་ང་ཚོ་དངོས་གནས་ཁྲི་འདུག་བ། འདི་བཅུ་གྲངས་ཡིན་ན་རེད། 20 ཡིན་ན་རེད། དངོས་གནས་ང་ཚོ་གྲོང་གསེབ་ངོས་ནས་བཤད་ནི་སུས་ད། ང་ཚོའི་ངོས་ནས་བཤད་ན་ད་ཁྱེད་རང་ཚོ་འདི་མཐོང་གི་ཡོད་རེད། ཚོང་རྒྱབ་ཙང་རྒྱབ་ཀྱི་མེད་འགྲོ། 其实没有། ང་ཚོ་གྲོང་གསེབ་ངོས་ནས་བཤད་ན། ག་འདྲ་ལབ་རེད། སྒོར་མོ་འདི་ཚོ་ཞེད་སྣང་རེད། ཨ་ནི་ཧོབ་ཏེ་གང་དཔྱ་ཁྲལ་བསྡོམས་ན་འདི་གའི་དུས་ཞུ་ལབ། ཨ་ནི་འདི་གང་ལ་གནས་ཚུལ་གཅིག་ཞུ་གོ་གཅིག་མཐུད་བྱས་གནས་ཚུལ་སྡུག་སྡུག་སྡུག་གི་མེད་པས་ད། རྒྱག་པ་དང་ཐག་པ་དུ་མ་སོང་ནས་ག་དུ་ཕར་ཡོད་ནས་འོ་དེ་ཆད་ཉན་ས་ཅིག་མེད་པས། འོ་འདི་རེད་ཅེས་ཉམ་ཆུང་དགུང་ལོ་ཆ་བོ་རང་ཧྲ་གཅིག་ཞུ་གོ་གཅིག་མཐུད་བྱས་གནས་ཚུལ་དབུགས་བཏང་ཐུབ་ཚད་ཕྱོགས་གཏོགས་ལྷག་སོང་། ཧོབ་ཏེ་གང་ཁྱི་དེ་མཐོང་ར་ང་བས་མ་ལུག་གང་ཁྱི་དེ་འདུག་སྨད་ཁོག་འདྲེ་བྱས་འགྲོ་འདུག་ང་ཧོབ་ཏེ་གང་བསམ་བློ་བེད་དེ་མཐོང་བས་ཟེར་ཞིག་མེད་པས་འོ་འདྲ་བྱས་སོང་ཚོ། ཨ་ནི་ཁྱེད་ཚོ་ད་ཁྱེད་ཚོ་སྐད་ཆ་འདི་གས་མ་ལབ་ནི་སེམས་ནང་བསྡད་འདུག་ད་ང་ཁྱེད་རང་ཚོ་མ་ལབ་ར་སེམས་མགུ་ཡང་ཚ་ཆེ་གི་མ་ལབ་ར་བུ་སུ་རྡོ་བྱས་བསྡད་སྐྱིད་སུ་མི་འདུག་བྱས་ཙང་ང་ད་ལོ་འདྲ་པོ་ཅན་འགྱོ་འདྲེ་ད་ད་བྱ་བྱ་གསར་གཏོད་ཡིན་ན་རེད། ལས་ག་རེ་བྱས་ནས་ལས་ཧྥུ་ཡོན་བྱས་ན་རེད། ལས་ག་རེ་བྱས་ནས་ལས་ཁོང་ཚོ་གནས་ཚུལ་ད་མི་ཡག་གི་ཁྲེལ་རེད། སྡུག་གི་ཁྲེལ་རེད། རང་གིས་ཕར་ཡག་པོ་བྱས་བྱས་ནས་ལས་ཚུར་སྤྱོད་པ་ལོག་ཉན་འདྲེ་ཐུག་རེད། ལམ་ཁ་ཆེ་གི་ནས་ངོ་ཤེས་འགྱོ་རོགས་པོ་འདི་ཡོད་རེད། ལམ་ཁ་ཆེ་གི་ནས་མཉམ་དུ་སོང་འགྱོ་ཉན་གི་ཧ་ཚོ་ཧོ་པ་ཡོད་རེད། ད། འདྲ་མི་འདྲ་ཐུག་རེད། ད་ག་འདྲ་ག་འདྲ་ལབ་དགོས་རེད། གནས་ཚུལ་ག་འདྲ་ཞིག་མོ་ག་འདྲ་ཡིན་ནའི་སོ་སོའི་སེམས་ནང་ལོགས་ཀྱི་ཨོ་ང་ད་ང་འདི་ལམ་ཁ་འདི་ངས་དང་པོ་བྱས་ཚར་འགྱོད་མེད་ཨ། ད་ངས་མུ་མཐུད་ལམ་ཁ་འདི་ཕྱིན་ཨ་བསམ་བསམ་བྱས་བྱས་ད་ང་འོ་དེ་ཕ་ཡ་ད་ང་ཚོ་རྐང་འཁོར་ལོ་ཤུགས་རྒྱབ་འདུག་ཟེར་ཉན་ཡིན་ཁོང་ཚོ། ད་འདི་དུས་ཚོད་ཅིག་བྱས་ང་ཕ་བུས་བྱས་ད་ང་ལས་སྡུག་ད་ཕྱོགས་གཏོགས་འོ་རེད། ངས་ཧ་གོ་ང་ལས་སྡུག་ད་ང་ལས་སྐྱོ་འདྲ་ཕྱོགས་གཏོགས་འོ་རེད། གནས་ཚུལ་ང་ལས་ཛ་དྲག་ཚ་ལྷག་ཉན་འདྲ་ཕྱོགས་གཏོགས་འོ་རེད། བྱས་ཙང་ང་ཚོ་རྐང་འཁོར་ལོ་ག་འདྲ་ག་འདྲ་ལབ་དགོས་རེད། གཅིག་ནས་ནང་མི་དང་ཕ་མ་གཉིས་ཐ་ཐ་བྱས། གཉིས་ནས་སོ་སོའི་གཟུགས་པོའི་ཐ་ཐ་ཡིན་པའི་གཞུག་གུ་ལས་ག་རེ་བྱས་ནས་ཤུགས་རྒྱབ་བྱས་སྒོ་གསར་བཙུགས་ཡག་རེད། ཁོང་ཚོ་མི་གཅིག་གི་སེམས་དྲག་གཉིས་ཀྱི་སེམས་དྲག་བྱས་ནས་ལས་དགེ་རྒན་འོ་མ་རེད། དེ་གའི་ཚང་མ་རང་ལམ་ཁ་འདི་གང་ཡོང་པའི་གནས་ཚུལ་དང་རང་སློབ་ཚན་ཁྲིད་ཡོད་བསམ་བྱས་ཇི་ལྟར་ཨ་ནི་བྱས་ཙང་ང་ཚོ་གང་འོ་ཤུགས་རྒྱབ་འདུག་ཁོང་ཚོ་ང་ལས་ཨ་འདྲས་སུ་ཧོབ་ཏེ་གང་ད་འདི་ཆུ་ལོག་ཆར་པའི་སྟེང་དུ་ཨ་ནི་ཧོབ་ཏེ་གང་ཅུར་བསམ་བློ་གང་གོ་ལོ་འདི་ལས་སུ་ག་འདྲ་ལབ་རེད། ཧོབ་ཏེ་གང་ཨ་འདྲས་ཁོ་ཡོང་ར་ཨ་བུ་སུ་དོབ་ར་ཨ་ནི་ཉག་ཅེ་དེ་ནི་ནི་མ་ལབ་ན་མཚམས་འཇོག་གི་འདུག་སྙིང་རྗེ་ནང་མི་སོ་སོར་སེམས་ཁྲལ་བྱེད་རོགས་རེད་ཤག་ཨ་ནི་ནང་མི་དང་འདྲ་ལབ་ན་ང་འདྲ་འདྲ་འདི་བྱེད་དགོས་འདུག་ལབ་ན་ཨ་ནི་ནང་མི་ཕན་ཐོགས་མ་རེད། སོ་སོར་སེམས་ཁྲལ་བྱེད་རོགས་རེད་ད་འདི་མི་ཤོག་ཨ་ནི་ལབ་ན་སྙིང་རྗེ་ཨ་མ་དང་ཁོང་ཚོ་ལས་དགོང་དག་ལྟོས་གའི་ནང་གཉིད་ཁུག་མི་འདུག་ཟེར་འདུག་ཨ་དེ་ལས་སོ་སོས་འདི་བྱས་བྱས་རིག་པ་སྒྲིམ་བྱས་འདི་བྱེད་རྒྱུ་རེད་ཤག་དཔེ་ཆ་རང་སོ་སོའི་གཟུགས་པོ་གང་སྐྱོན་ཆོག་ཏོ་ར། ཡིད་ཆེས་ཚ་པོ་མི་ལ་སེམས་ནང་སྐད་ཆ་ག་རེ་ཡོད་ནའི་ལམ་སང་དཔེ་དེ་ཕར་བརྗོད་བྱས་གང་གོ་བཤད་ཅིག་མེད་པས། འོ་འདི་བྱས་གཅིག་བྱས་གཉིས་བྱས་བྱེད་དུས་ཙམ་པ་ཉིན་གཅིག་མི་གས་ད་རང་སེམས་སྐྲག་གོ་བྱེད་དུས་ཙམ་པ་རང་དངོས་གནས་ཁོ་རང་ཨ་ནི་འདི་བསམ་ད་ཨོ་ནབ་སུ་ཡིན་ཨ། ད་ང་དུས་དུས་ང་རའི་སེམས་བརྟན་བྱས་ཨ་འདྲས་བྱས་བུ་ཆོ་འདི་ཨ་འདྲས་བྱས་ཆོག་ཨ་འདི་ནས་ཨོ་ང་རའི་ཡིད་ཆེས་ཚ་དྲགས་སོང་ཨ། ཡིད་ཆེས་ཚ་དྲགས་བྱས་ཨ་ཚུར་སྤྱོད་པ་འདི་ལོག་སོང་ཨ་བསམ་བསམ་རེ་ཅིག་ད་ལམ་ཁ་འདི་ནང་ཐུག་པའི་མི་གང་གོ་ངའི་དགེ་རྒན་ཡིན་ཨ་བསམ་བསམ་ཞིག་མེད་པས། ད་ ག་རེ་ཡིན་ཟེར་ན་རང་གི་སོ་སོའི་གཟུགས་པོའི་སྒང་གི་ཆ་ཤས་ཅིག་ཡོད་མ་རེད། ཆ་ཤས་ད་ཁ་ཤས་སེམས་ཤི་བདེ་པོ་དང་འདི་སེམས་བཟང་དྲགས་དང་ཡིད་ཆེས་ཚ་པོ་དང་ཟེར་འདིའི་ནང་ལོགས་རང་གི་གཟུགས་པོའི་སྒང་གི་སྐྱོན་བཟོ་མ་རེད། ད་རོ་དེ་འོ་དེ་ཚོ་མི་གིས་རང་སློབ་ཚན་རེ་ཁྲིད་ཡོང་དུས་རང་གཞི་ནས་གཉིད་རེ་སད་གཉིད་རེ་སད་གཏད་འཇགས་ཞུས་པའི་ནོར་ར་རྗེས་གཞི་ནས་ཧ་གོ་གི། མཚམས་འཇོག་དུས་བསམ་འཁོར་གི། དངོས་གནས་མི་ཚེ་རིང་པོ་ཟེར་ན་རེད། རིང་པོ་གས་མ་རེད། ཐུང་ཐུང་ཟེར་ན་རེད། ཐུང་ཐུང་གས་མ་རེད། དེའི་ནང་ལོགས་སོ་སོས་བྱེད་སྙིང་འདོད་པའི་ལས་དེ་བྱས། ད་ག་འདྲ་ག་འདྲ་ལབ་དགོས་རེད། འགྲོ་བ་ག་འདྲ་ཞིག་ནས་ལས་མི་ཕོ་ཅོ་བི་གས་ད་སྤྱོད་པ་ལོག་ག་འདྲ་མོ་ག་འདྲ་བྱས་ནས་ལས་སོ་སོའི་སེམས་ནང་ལོགས་ལ་ལོངས་སྤྱོད་མེད་ཞིག་མེད། དབང་ཤིང་འུ་ཁ་ལས་ཀ་ཡིན་ནའི་དང་པོ་བྱེད་ཡ་ཡིན་ན་རེད། ཨོ་འདི་ང་རས་དང་པོ་བྱས་པ་ཡིན། ཨོ་ད་འདི་གྲུབ་འབྲས་ཡག་པོ་འབྱུང་གི་ཡོད་ན་རེད། གྲུབ་འབྲས་ཡག་པོ་འབྱུང་གི་མེད་ན་རེད། ང་རས་དང་པོ་བྱས་འགྱོ་རེད། ལོངས་སྤྱོད་མེད་ཡ་བསམ་ས་ཞིག་མེད། ད་མི་ཕོ་ཅོ་བི་གས་མགོ་སྐོར་བཏང་ན་ཕོ་ཅོ་བི་སྡུག་མ་དྲག་ནས་སོ་སོ་དགེ་རྒན་ཡོད་མ་རེད་བསམ་གི། དངོས་གནས་ཕར་ཡག་པོ་བྱེད་ཡ་འདི་ནི་བྱས་པ་ཡང་ཚུར་སྤྱོད་པ་ལོག་ནས་ལས་དགེ་རྒན་མི་འདུག་སེམས་ནང་ལོགས་ལ་དབང་ཤིང་འུ་ཁ་མེད། ཨ་ནི་གཞུག་མ་ཕོ་ཅོ་བི་སྐོར་རྒྱག་པ་རེད། ཁོང་ཚོ་སྔོན་མ་ལས་འབྲས་སུ་རིའི་ལ་སྐོར་རྒྱག་པ་ར། ད་དེང་སང་ལས་འབྲས་སུ་དུ་མཛུབ་གུ་རྩེ་ལ་སྐོར་རྒྱག་པ་ར། བྱས་ཙང་ཡིན་གཅིག་མིན་གཅིག་ཕོ་ཅོ་བི་གས་འདི་བྱས་ད་སོ་སོས་འདི་ཉིན་མོ་ཆོག་ད་བེད་སྤྱོད་བྱེད་མ་སྐྱིད་ཡ་བྱེད་ཡ་མི་འདུག་ཕོ་ཅོ་བི་སྐོར་ཅིག་ཐིག་རེད་ཨ་བསམ་བསམ་ཞིག་དྲན། ད་ཉིན་རྔམ་ཅིག་ཅིག་གས་མི་ཤོག་སྐོར་ཐིག་རེད། སོ་སོས་ག་འདྲ་དབང་ཤིང་འུ་ཁ་བྱས་པའི་ཤོག་ལས་གར་བྱས་ནས་ལམ་འགྲོ་འགྲོ་གི་རེད། ཁོང་ཚོ་ང་ཚོ་གང་གོ་ལོ་ཆུང་ཆུང་རེད། ཤུགས་རྒྱབ། ཁྱེད་ཚོ་ལབ་ཙང་སེམས་ལྷད་ཟིག་སྐྱིད་པོ་ཕྱིན། ད་དེ་རིང་སྐད་ཆ་མང་དྲགས་པས་ཟེར་བྱས་སོང་དེ་ལས། ཁྱེད་ཚོ་ལབ་ཙང་སེམས་སྐྱིད་པོ་ཕྱིན་སོང་སོང་། ཁྱེད་ཚོས་ཧ་གོ་མ་རེད་པས། ཉག་ཅེ་དེ་རུ་བུ་སུ་འོར་དོ། ཨ་ནི་མ་སྐྱིད་ཚར་ཚར་ཚར་འགྲུག་མེད་པས། ད་ང་ལས་སྐྱོ་ད་ང་ལས་སྡུག་བསམ་བསམ་དྲན་ནོ། ད་དེ་ལབ་ད་སྐྱིད་པོ་ཞིག་འདུག་ང་ལས་མཚམས་འཇུག་འདུག་འདི་ཅིག་གནས་ཚུལ་ལབ་ད་ཆུ་ལོག་མི་ཡའི་ཐུག་ཉུ་དུམ་འདུག་གོ་མ་རྒྱབ་སོ་སོ་ནང་ལ་བེད་དེ་བུ་འཛུལ་བྱས་དེ་མཚམས་འཇུག་འདུག་རི་སྒང་འདུག་བ་ད་གཙང་ཁུལ་ཁ་འདུག་བ་ལས་ལས་ཕྱིན་ར་བེད་དེ་ག་འདྲ་སོ་ར་གུ་ཡངས་འགྲོ་གི་མི་ཆོག་ཤིང་ལས་སླ་པོ་ཡངས་འགྲོ་མི་འདུག་ཨ་བུ་འུ་སུ་བྱས་ང་ལས་སྡུག་ད་ང་ལས་སྐྱོ་ལབ་ར། སྡུག་སྡུག་སྡུག་ད་རླུང་རྟ་ཆག་པའི་མི་ཆོག་གནས་ཚུལ་ཡག་བྱས་ཐུབ་མི་འདུག་ད་ཞུ་གོ་འདྲ་ཅིག་གྱུར་ཤག་དོ་དགོང་སྐད་ཆ་མང་དྲགས་པས་ཟེར་རྗེས་སུ་ཁྱེད་ཚོ་ལབ་ཙང་ལས་ཙི་སི་སང་ས་ཚར་ཕྱིན་སོང་ཚོ། གང་ལྟར་ང་ཚོ་མཉམ་དུ་ཤུགས་རྒྱབ་འདུག་ངོ་། ཤུགས་རྒྱབ་ཐུབ། གནས་ཚུལ་ག་འདྲ་ཞིག་མོ་ག་འདྲ་ལྷག་ནས་ལས་སེམས་ནང་ག་རེ་ཡོད་ནས་མ་དུ་བ་སོ་སོའི་ཕ་མ་དང་འཁྲིས་ཀྱི་རོགས་པ་དང་དུ་ཚོ་བཤད་དང་གུ་ཡངས་ཡང་ཚར་འགྲོ་གི། ཁོང་ཚོ་སེམས་མ་སྐྱིད་དང་འདྲ་ཅིག་དུས་བྱེད་དུས་ཙམ་པ་བས་ཉག་ཅེས་མ་བསྡད་བྱས། སོ་སོའི་ད་ཕ་མ་བཤད་ན་སེམས་ཁྲལ་ཅིག་རེད་བསམ། སོ་སོའི་རོགས་པ་དང་འདྲ་བློས་འགེལ་བཤད་ཕ་རྒྱག་རྫས་ཤིག་ངུས་རྒྱག་རྫས་ཤིག་ངུས་བྱས་སང་ཉིན་སྒོ་གསར་བཙུགས་ཨ་བསམ་བསམ་ཞིག་མེད་པས་ཨ་ནུ། མི་ཤོ་བས་འུ་སུབ་བྱས་མ་བསྡད་ལ། ཁོང་ཚོ་ང་ར་བྱས་བས་འུ་སུབ་བྱས་མ་བསྡད་ལ། མཉམ་དུ་ཤུགས་རྒྱབ་འདུག་ཁོང་ཚོ་སྒོ་གསར་བཙུགས་ཨ་རེད། གནས་ཚུལ་ག་འདྲ་ཞིག་མོ་ག་འདྲ་ལྷག་ནས་ལས་ཁྱེད་ཚོ་ལབ་ལབ་ལབ་ང་བསམ་མཐོང་སོང་། ཤུགས་རྒྱབ་ཁོང་ཚོ། ལབ་བྱས་བསམ་གཞི་ནས་མཐོང་སྟ་གོན་དེ་ཁོར་ལབ་དགོས་འདུག་མ་བེ་ས་མེད་པ་ལབ་ཤི། ནང་མི་སེམས་ཁྲལ་ཅིག་རེད་བསམ། རོགས་པོ་དང་འདི་ཕ་བློས་འཁེལ་ས་ལབ་བྱས། འགྲམ་གྱི་ངུས་སྒོ་གསར་བཙུགས་ད་ད་རེ་ཁོང་ཚོ་དགེ་རྒན་འོ་མ་རེད། ཉི་མ་གི་རང་གི་བྱུང་རྒྱུ་དེ་གས་བ་ལས་སྒོ་ཆགས་བྱས་སྒོ་གསར་ཆགས་འདྲ་ཡིན་ནི་ལས་དགེ་རྒན་འོ་མ་རེད། བཙུགས་ད་ད་རེ་ད་ག་འདྲ་མེད་ཟེར། དེའི་ནང་ལོགས་ལ། བད་དེ་འདུག་སྟེ་བསྡད་ན་ཆོག་ནི་གལ་མི་འདུག་ཅོ་ཐང་ཅིག་རྒྱུ་རེད་ཤག་ད་ཤུགས་རྒྱབ་འདུག་ཁོང་ཚོ་ཚང་མ་ལོ་མཉམ་དུ་ད་ཡིན་གྱི་མང་འགྲོ་བྱས་སྐར་མ་ཞིག་20་ན་ལས།